ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ནིའུ་ཡོག་ང་རང་བསྡད་ས་ནས་ཆུ་ཚོད་1་ཙམ་ཅིག་ལམ་ཁ་ལ་ཚུར་ནིའུ་ཇར་སི་ལ་སླེབས་བསྡད་ཡོད། ཨ་ནི་ཡོང་དགོས་ཡ་གི་དོན་དག་དེ་ང་རང་གི་ཡུ་ཊུབ་ཀྱི་ཕོ་ལོ་ཝར་ཕ་ཡུལ་གཅིག་པ་ཡིན་པ་དང་ས་ཁ་ཚིག་ནས་ཤོག་ཟེར་སྐད་བཏང་བསྡད་ཀྱི་འདུག་ཨ་ནི་ཡོང་ས་དེ་ཨ་ནི་ང་རང་གི་གཉེན་ཚན་འགྲོ་མཁན་ཅིག་གི་ཁང་པ་ཆགས་བསྡད་ཤག་སྔོན་མ་ནས་ངོ་ཤེས་བསྡད་པ་དེ་འདྲས། ཨ་ནི་མ་ཚད་པའི་ད་དེ་རིང་འདི་ལ་མི་མང་པོ་ཞིག་འཛོམས་ཤག་མི་འཛོམས་ཆོག་ཚང་མ་ཡང་ཕ་ཡུལ་གཅིག་པ་དང་ཨ་ནི་མང་པོ་ཅིག་སྤུན་ཀྱག་རེད་བསྡད་ཤག་དེ་ཡིན་དུས་ག་ནས་ཨ་ནི་ས་ཆ་དེ་ནིའུ་ཇར་སི་རེད་བ། ནིའུ་ཡོག་ནས་ཆུ་ཚོད་1་ཞིག་ལམ་ཁ་ལ་རེད། ཨ་ནི་ཁང་པ་དེ་འདི་ག་རང་རེད། འདི་ཁང་པ་དེ། འདི་ངས་མོ་ཊ་བཀག་བཞག་ཡོད། ངའི་ཁང་པ་དེ་ད་འདི་རེད། ད་དེ་ནས་ཡར་འགྲོ་ནས་ངས་རྣམ་པ་ཚོ་ལ་ཨ་ནི་ཁང་པ་གི་ཊུར་བྱས། ཨ་ནི་མི་དེ་ཚོ་གི་སྐྱིད་པོ་གླིང་ག་ག་འདྲས་བཏང་གི་ཡོད་མེད་ཚང་མ་ངོ་སྤྲོད་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་ལྟད་མོ་དེ་མ་རྫོགས་བར་དུ་གཟིགས་རོགས་བྱེད་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རེབ་གནང་མེད་མཁན་ཚོ་གིས་ངེས་པར་དུ་སབ་སི་ཀ་རེབ་བྱེད་རོགས་བྱེད། སབ་སི་ཀ་རེབ་བྱས་པ་ཡིན་ན་གང་ཡང་འགྲོ་གི་མ་རེད། མ་ཚད་པའི་ང་ལ་ཕན་ཐོགས་ཡོང་གི་རེད། འོ་དེ་ཞུ་འདོད་བྱུང་སོང་། ཨ་ནི་སོ་སོ་རྩ་ནས་འགྲོ་སོང་མེད་ཆོག་ཅིག་ལ་གཞན་ཅིག་ལ་ཕན་ཐོགས་ན་ཡང་དགེ་བ་ཆགས་ཀྱི་ཡོད་རེད་བ། དེ་འདྲ་རང་བསམ་ནས་སབ་སི་ཀ་རེབ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། འོ་ད་དེ་ཁང་པ་དཔེ་མ་སྲིད་ཁང་པ་ཆེན་པོ་བྱས། དངོས་གནས་ཀྱི་ཨིན་ཇི་རང་གི་ཁང་པའི་གི་ལུགས་སྲོལ་དེ་རེད་འདུག་བ། ཨ་ནི་ས་ཆ་ཡང་ཆེན་པོ་ཞེ་པོ་འདུག་ཁང་པ་དེ་ལ། དེ། ཨ་ནི་སྤང་དང་ས་གི་བཅུད་དེ་ཚོ་ཡག་པོ་ཞེ་པོ་ཡོད་ས་རེད། གང་ཡིན་ཟེར་ན་ཤིང་སྡོང་སྟོབས་ཆེན་ཞེ་པོ་དེ་འདྲ་འདུག་བ། དེ། ས་ལ་བཅུད་ཡག་པོ་མེད་ན་ཤིང་སྡོང་སྟོབས་ཆེན་པོ་སྐྱེ་གི་མི་འདུག་བ། ནས་འདི་ཚོ་དེ་གཡས་གཡོན་གྱི་ཤིང་སྡོང་དེ་ཚོ་ཧང་སང་ཡང་སྟོབས་ཆེན་དེ་རེད་འདུག་དེ། ཨ་ནི་དེ་ནི་ཕར་ཕྱིན་པ་ཡིན་ན་ཡང་དེ་ལ་ཁོ་རང་ཚོ་གི་ཝོ་ལི་བོལ་རྩེ་ས། རྩེད་མོ་རྩེ་ས། བོལ་རྩེ་ས། འོ་ལགས་སོ། ཨ་ཁུ་དགའ་དགའ། ཁྱེད་ཀྱིས་ད་ངོ་སྤྲོད་མདོར་བསྡུས་ཅིག་བྱེད་དང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ། དེ་ནས་དེ་རིང་ང་ཚོ་ན་གོང་ས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར། དེ་ནས་ཨ་མི་རི་ཀ་གི་ད་རྒྱལ་ཁབ་རང་བཙན་རག་གི་དུས་ཆེན་གྱི་སྟབས་བསྟུན་ནས། དེ་ནས་རྫོགས་ཆེན་ཚང་རྒྱུན་པ་གི་ནང་ལ་ང་ཚོ་ཉི་ཤར་རི་གསུམ་ཚང་མ་འཛོམས་བསྡད་ཡོད། དེ་ནས་ཁྱེད་རྣམ་པ་ཚང་མ་ལ་ལྟད་མོ་གཟིགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་མ་གཏོགས་དེ་མིན་ད་ཚ་རྫོང་རྒྱུ་མེད། དེ་ཚང་མ་ཚེ་རིང་ལོ་བརྒྱ། འོ་ལགས་སོ། ཨ་ནི་ཁོང་ངེད་ཀྱི་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་བྱས་དུས་དང་རྣམ་པ་ཀུན་ཏུ་ལྟད་མོ་ལྟ་ནས་དེ་ལ་རྒྱབ་སྐྱོར་གནང་བསྡད་མཁན་རེད། ད་ཁ་སང་ནས་ཁོང་གིས་ང་ལ་ནི་ཨ་ན་ཡོང་རོགས་བྱེད། ཡོང་རོགས་བྱེད། ཤོག་ཤོག་ཤོག་སྐྱིད་པོ་བཏང་ག་ཤོག་ཟེར་ལབ་བསྡད་ཀྱི་འདུག་ར། ད་དེ་རིང་ཡོང་ཡ་གོ་སྐབས་བྱུང་སོང་། ད་སླེབས་འོང་དུས་ག་ནས་འདི་སླེབས་ས་ནང་མི་དེ་ང་རང་གི་སྤུན་ཀྱག་འགྲོ་བསྡད་མཁན་དང་ངོ་ཤེས་པ། དེ་ནས་ཁོང་རྣམ་པ་མང་ཆེ་ཤོས་ཅིག་ང་རང་གི་གྲོགས་པོ་དང་དགའ་བོ་ཉེ་པོ་རྐྱང་རྐྱང་། ད་དེ་ཡིན་དགོས་ཀྱི་རེད་བ། ཡ་ང་རང་གི་ཨ་མ་ནང་ཆེན་ཡིན་དུས་དེ་ཁོང་རྣམ་པ་ཆ་ཚང་ནང་ཆེན་རེད་བ། དེ་ཡིན་དུས་དེ་ནས་མ་ཡུར་གཅིག་པ། ད་ངེད་ཀྱི་སྐད་གཅིག་པ། དངོས་གནས་སྐྱིད་པོ་བྱུང་སོང་། དེ་ཁྱེད་ཀྱི་སྐད་ནང་ལ་སྐད་བཏང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ལགས་སོ་ལགས་སོ། དེ་ཁྱེད་ན་ཕེབས་པ་དགའ་བ་འབུམ་གྱིས་བསུ། དེ་ནས་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཤོག་འོ་ད་དེ་རིང་དེ་ན་འཁྲུངས་སྐར་བྱས། ད་ཁོང་གིས་གསུངས་ཚར་སོང་། འཁྲུངས་སྐར་དང་ཨ་རི་གི་རང་བཙན་རག་ཡ་གི་ཉིན་མོ་མཉམ་དུ་ལ་པར་ཊི་དགའ་དགའ་སྤྲོ་སྤྲོ་བྱེད་ཅིག་ཟེར་འདོད་རོགས། ད་ངེད་ཀྱིས་ཡང་དགའ་ཅིག་དགའ་ཅིག་བས་འདོད་ར། རེད་རེད། ད་དགའ་དགའ་སྐྱིད་པོ་དགའ་དགའ་སྐྱིད་ཅིག་གཏོང་བ་རྒྱབ་འདུག་འོ་ལགས་སོ། ད་ད་དུང་མུ་མཐུད་ནས་གཟིགས་རོགས་བྱེད་ཡ། ད་ནང་ལོགས་ཀྱི་ཊུར་དང་ཚང་མ་བསྟན་ཡ་ཡིན། ག་ལེ་ག་ལེ། དཔོན་ཁག་དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོག་སྤེལ་དགོས་རེད། ད་དཔོན་ཁག་དེ་ཚོ་གི་ཚང་མི་རབས་ཀྱི་འབྱུང་ཁུངས་ཚང་མ་ཁོང་འདྲ་བོ་ཡོད་རེད་བ། ང་ཚོ་ཁམས་མ་རྩ་ལོ་རྒྱུས་ཀྱི་ཚང་མ་སྒྲུང་ནང་ལ་ཡོད། ང་ཚོ་ད་ལྟ་ལོ་དེ་ཚོ་མི་པོ་རེད། དེ་ལོ་རྒྱུས་ཚང་པོ་འདི་རེད། གླིང་གི་མི་སྡེ་ཆེ་བའི་ཟེར་ཡོད། འོ་དེ་མིན་ཐོག་ཚང་མ་ལྟ་ཤེས་དེ་རེད། མི་པོ་གང་ད་ལྟ་མི་ཚོ་རུ་པ་མོ་མ་ཟེར་ཡོད། མོ་མ་ཟེར་ཡ་དེ་མ་རེད། ངོ་མ་ཟེར་དུས་གདོང་མི་པོ་གདོང་རེད། དེ་ལོ་རྒྱུས་དེ་ག་རེ་ཟེར་དུས། གཞུང་ཡས་ལ་གླིང་ཆོས་འཕེལ་ནག་པོ་ཟེར་ཡོད་པ། འོ་དེ་དང་འབྲི་བཟའ་ཚེ་རིང་སྐྱིད་གཉིས་མི་ཆེ་བ་ཡིན་པ། ག་རེ་ཟེར་ན་འབྲི་བཟའ་དེ་དང་ཆོས་འཕེལ་ནག་པོ་གཉིས་ལ་བུ་མ་བྱུང་བ་དེ། དེ་ནས་ཁོ་གཉིས་རྨ་བྱ་ལ། རྨ་བྱ་གི་ལུང་བསྟན་འདུག་བ་ཆོས་འཕེལ་ནག་པོ། ཁྱེད་རང་སང་ཉིན་དེ་ནས་དམག་རྒྱབ་གཡུ་མཚོ་ལྟར་འགྲོ་ཆུ་ཆུ་རྒྱག་དེ་ན་སྟངས་སྟངས་དེ་ཁྱེད་རང་གི་ཀུན་གྱི་ཐོབ་མ་འོང་ཞིག་ཡོད་བ། ད་ཆོས་འཕེལ་ནག་པོ་གི་ད་ངོ་མ་ཁོ་ཁྱེད་རང་གི་རིག་གི་ས་ཁོ་རྨ་བྱ་གི་ལུང་བསྟན་ནས་འདུག་ཁྱེད་རང་དེ་སང་ཤི་བྱེད་དེ་འདུག་བ། དེ་གཉིས་ཁ་མིན་ཐོབ་མི་རིག་གི། སྐོར་དེ་ནས་འབྲོག་ཅིག་ཅུ་ལེ་ཀུ་ཁོ་ལོ་རྒྱ་གྲངས་ནང་རིང་ཡིན་ས་རེད། འབྲོག་ཏུ་ལམ་སང་སྒོ་མོ་བྱེད་ཀྱི་ཡོད། ཁོ་རྨ་བྱ་གི་སྲས་མོ་ཆེ་ཡང་མི་བྱེད་རེད། ཁྱོད་ལྟོས་ཚེ་སྙན་ཆུང་ཁྱོད་རང་བྱེད་རེད་ད་མ་བྱུང་རེད་ཟེར་ནས་དེ་ནས་བརླག་སོང་། དེ་ནས་གཉིས་སྟེང་བཅས་གཉིས་ཀྱིས་ཀྱང་རྨ་བྱ་གི་ལུང་བསྟན་འདུག་བ། ད་འདིའི་དེ་སྲས་མོ་ཆེ་ཡ་རེད་ཡིན་ཟེར་ཁྱོད་རང་སྙན་ཆུང་དོ། སྙན་ཆུང་རེད་བ། ད་དེ་འདྲ་བྱུང་ན་རབ་ཀྱི་བྱུང་ན་ལག་པས་ཟིན་ཟེར་དེ་མིན་ན་ཁ་ལག་པ་དང་ཐོབ་ཟེར་ལབ་འདུག་བ། དེ་གཉིས་དེའི་སྐོར་དེ་གཉིས་ཀྱི་ད་ཡང་སྟག་ར་ཡིན་ཁྲོམ་དུ་ཟེར་དུས་འབར་བོ། དེ་དུས་ད་ཁོའི་འབྲོག་པ་ཁ་ལག་ཅིག་ལྟ་བུ་ཚར་བ། ད་བུ་མོ་ཅིག་རྫི་མ་ཅིག་ཏུ་འབྱོར། ད་ཁོ་རྨ་བྱ་བུ་མོ་ཡིན། དེ་ནས་ཁོ་གཉིས་དམག་དཔོན་ཞག་པོ་གཅིག་བསྡད་འདུག་བ། འོ་ད་དེ་ནས་ཞག་པོ་གཅིག་བསྡད་ཚར་དུས་རྨ་བྱ་བུ་མོ་དེ་ནས་མིང་དྲིས་ཤིག་ད་ཁྱོད་ཟླ་བ་དགུ་ཞག་པོ་གཅིག་རེད། ཁྱོད་རང་གི་བསམ་པ་དོན་འགྲོ་བ་ལབ་འདུག་བ། ད་ཆོས་འཕེལ་ནག་པོ་མ་ནང་ན་འོང་ད་ང་རང་གི་བུ་ཁྱིམ་གྱི་ཐོབ་ས་འོང་ཞིག་ད་ཟླ་བ་དགུ་ཞག་གི་བསྡད་ཁོ་རང་འདི་ཟ་ལ་སྤུན་སྐྱེས་འོང་རྒྱུ་བསམ་ས་རེད་བ་དེ། ད་འདི་བོད་ཟླ་ད་དེ་མ་ཡིན། ད་ཟླ་བ་དགུ་ཞག་ཅི་རེད་ཀྱི་ད་ཅི་རེད་ཅི་ཞིག་ད་དེ་རང་ཅིག་འོ་ས་འོ་ཞིག་དེ་ནས་ཁོ་གཉིས་ཆོས་འཕེལ་ནག་པོ་ནང་ང་ང་ཚེ་ལངས་ཆུ་རྒྱབ་དེ་ཨ་མ་དེའི་རི་ཀ་ལ་ཕྱིན་འདུག་བ། ད་འདི་ཟ་དེ་ཟ་ཟ་ཕྱིན་པས་མི་ཡོད་ཚེ་ཁྱོད་པ་རྒྱབ་ཆུ་ཅིག་རྒྱབ་ཡ་ཞིག་ཆོས་འཕེལ་ནག་པོ་ཡིས། རྨ་བྱའི་རི་རྩ་ལས་མ་ལ་སྨུག་ལང་ཁྲག་རྒྱ་སེ་སྨུག་ལང་པ་དུ་རི་དང་འདོན་དུ་འགྲོང་། ཕ་སི་བ་ཁྲོ་མའི་རི་སོང་ཁམ་ན་རུ་འོ་ན་ལྟ་ཞིག་ད་དེ་རྩ་ལ་ཡ་ཡ་དེ་དུ་འགྲོང་གི་པོ་ཆེ་བདག་གི་རྒྱ་སེ་འགྲོང་ལ་ད་ཁྱེད་དེ་དུ་སྤུ་གུ་ཅིག་བདག་དེ་སྤུ་གུ་དེ་ཡར་སྤང་དུ་འདི་ཟ་འདི་ན་སླེབས་མེད་དུ་ད་ང་རང་གི་བུ་གུའི་རིགས་ཀྱི་འོ་དེ་ཚོའི་ཁྲོད་ཀྱི་འབྱུང་ཁུངས་རྨ་བྱ་གི་རྒྱུད་རིགས་ཡིན། དེ་ནས་འབྲོང་ཟེར་འབྲོང་པ་ཟེར་ད་ཁྱེད་ཀྱི་དེ་འདྲས་སུ་བྱུང་ཡིན། ངོ་མ་རུས་པ་དེ་སྨུག་པོ་གདོང་ཡིན་ཟེར་གྱི་ད་ལྟ་དེ་ཁྲ་སྨུག་པོ་ནང་ལ་ཡོད་པའི་འབྲོང་རབས་ལ་ལོ་རྒྱུས་དཔེ་རིང་པོ། ནི་རུ་མི་ཟེར་བས། རེད་ད་དེ་གི་ཟ་མ་ཟ་ས། ཁ་ལག་ཟ་ས། རེད་རེད་རེད། འོ་ད་ངོ་མ་དགའ་མོ་བཟོས་ད་ལེ་སྐྱིད་པོ་ད་ལེ། ཧེ། ད་ཨ་མི་རི་ཀ་ལུགས་སྲོལ་ལ་ད་འོ་ན། ཀ་ཡི་ཁྲ་ལ་ཁྲ་ཆག་མཛོ་མ་ནི་གེ་ལ། ད་ངེ་གེ་ཕ་ཡི་ཕོར་ཅེ་ད་ན་ཡ་ཡི་ད་ད། དེ་པ་རུ་ད་ན་དེ་ཡ་མ་བས་ད། ཨོ་དེར་ཁ། དེ་ཚེ་སྔ་མ་གི་ཨ་ར་ཡོད་ས་བར་རེད་ད་བ། རེད། ཇ་པན། ཇ་པན་གི་ ཉི་ཧོང་ཉི་ཧོང་། ཉི་ཧོང་གི་ཨ་ར་ཡོད་ས་བར། རེད་རེད་རེད། ཨོ་ད་དེ་གི་ནས། ཌེ་ཀོ་རེ་ཤན་ཚོ་ར་ཧིན་ཇི་སྐད་ལ་མ་སོང་ན། མཛེས་ཆས་ཀྱི། ཨོ། སྤུས་གཙང་ད་ཡ། ད་དེ་ནང་མི་གི་པར་རྐྱང་རྐྱང་ད་ན་འདུག་དེ་འདི་ཆ་སྒང་དང་ད་རེས་རེ་རྐུབ་བཀྱག་དང་དེ་གའི་ཤིང་དེ་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད་ཟེར་གི་འདུག་རེད་ད་རྒྱུ་རྙིང་པ་ཨིན་ཇི་གི་རྒྱུ་རྙིང་པ་ཚོ་གོ་ར་བ། རེད་ཟེར། རྙིང་པ་ཨོ་ས་སྒང་དེ་གའི་རྙིང་པ་རྒྱ་ཤོག་དེ་གའི་རྙིང་པ་རྐུབ་བཀྱག་དེ་གའི་རྙིང་པ། ཨོ་ད་ལོ་མང་པོ་ འདི་ཤིང་གི་རྒྱུ་བ་དེ་ད་ལྟ་ཕ་འདི་ཨ་མི་རི་ཀ་གི་ཝའིཊ་ཧའུ་སི་གི་ནང་ལ་ཆ་སྒང་ཡོད་རེད་བ། དེ་རྒྱུ་བ་གཅིག་རེད་ཟེར་ཟེར། རེད་ད་རྒྱུ་ད་ངས་མྱིང་དེ་གའི་ད་མིང་མི་ཤེས་དེ། ངས་མིང་མི་ཤེས། ཨོ། ཅེས་རྫོགས་ད་དེ་ལ། དེ་ནི་དེ་རྫོགས་ད་ད་ལྟ་སྙི་མ་ཨེ་རེད་ཁང་བདག་ངོ་མ་ཅིག་ཡོད་ར། དེ་མར་གིན་དེ་གི་ཨེ་རེད་ཤིང་བཟོ་དེ་ཚོར་སྐད་བཏང་དེ་ནི་ན་ནང་ལ་ཁོ་བཟོས་དེ་རེད་ཟེར་བ། གཟན་དེ་ཉི་མ་ཀ་བ་སྔོན་མ་ཟེར་ན་མར་གིན་དེ་སུག་པོ་སྐྲ་མོ་རེད་ད། སུག་པོ་སྐྲ་མོ་རེད་ད་1960་ནང་གི་བཟོས་དེ་རེད་ཟེར་བ། རེད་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 རེད། ཨོ་ཡ་ད་ང་གཉིས་དེ་ནི་ཕ་སོང་བ། རེད་ད་ནི། ཨེ་རེད་ག་རེད། ལི་ཝིང་རུམ། ཨོ་ད་དེ་ལི་ཝིང་ངེ་རུ་སྤུ་གུ་ཐམས་ཅད་དེ། ཡ། Everybody ཚང་མ་གི་ཧ་ལོ་མཛོད་ལ། བཀྲ་ཤིས་བདེ་ལེགས་མཛོད་ལ། Hey, YouTuber. Check me, Song Shi. Everybody have to follow me, okay? Okay. ངག་དབང་དར་རྒྱས། On Instagram? No, this is YouTube. I'll follow you. You subscribe to you. Oh, I thought you were gonna rob the house. Yeah, I thought you supposed to have a short. Short. ཨ་ནི་དེ་པེ་ནོ་དེ་ཨེ་སྒང་གི་འདི་དཀར་པོ་དེ་ཆ་ཚང་བ་སོ་རེད་ཟེར། བ་སོ། གླང་པོ་ཆེ་གི་རུས་པ། It's on a chair. ད་ད་ན་ལ་འདི་བོད་ཀྱི་སྐེ་རགས། Outside, right? Yeah, it's just on a chair. Yeah, it's right on the chair. Hey, double. It's in the afternoon. ད་དེ་ནང་ལོགས་ལ་ཁོ་རང་གི་ཁང་བདག་བཟོ་ཁོ་རང་ཁང་པ་བདག་པོ་གི་ 7:15. ཁོ་གི་དགའ་བདེ་ལས་ཅ་ལག་རྐྱང་རྐྱང་ཀོ་ལེག་ཤན། And be like, my family. That's what ད་དེ་འདྲས་འདུག They always like let it go. My entire family. Take a picture of your entire family. འོ་ད་དེ་ནང་ལ་དེ་ཁྱེད་ཚོ་རེ་ལ་ངེ་གེ་ཕ་ཡི་གི་ཕོར་རེ་གི་ཁྱེད་ཚོ་རོ། དངུལ། དངུལ། ཁྱེད་ཚོ་རོ། དངུལ་ཕོར། དངུལ་ཕོར། ངོ་མ་ཁོ་ཁྲི་མང་པོ་སྒོར་མང་པོ་འགྲོ་ཨེ་ནི་འགྲོ་རོ་རེད་ཡོ། ཨེ་ནི་འཇང་རེད་ཁོ། ཚོང་རྒྱག་ས་དེ་ཨེ་རེད་རེད། ད་ལས་ཁུངས་ངོ་མ་དེ་ཨེ་རེད་རེད། ཨོ་ཡིན་ས་རེད། ད་དེ་ནས་སྒང་རྐུབ་བཀྱག་སྒང་འདུག་དེ་ཐག་ཆོད་འོང་གི་ར། ར་ད་དེ་དེ་ན་ཟེར་ད་ཁྲི་ད་རྡོ་གཡོ་ཟེར་རོ། དེ་ནས་དེ་ན་ལ་ད་ཨ་མི་རི་ཀ་ཚང་གི་ཁྲིམས་ཡིག་དང་ཁྲིམས་དེབ་ཆ་ཚང་དེ་ན་འདུག་བ། ཨོ་ད་དེ་འདྲ་རེད་འདུག་ད་ཁོ་རང་སྤྱིར་བཏང་ཕ་ཡི་གི་ཤིང་ཕུག་དེ་ལ་དཔེ་མ་སྲིད་པའི་དགའ་བོ་དེ་འདྲ་རེད་ད་ལེ། ཟ་ཁང་འཐུང་བྱས་པའི་ལིམ་པ་རེད་ས་རེད་ལེ། ད་དེ་གས་ལ་དེ། Good luck རྫོགས་ར། ཨིན་ཇི་སྐད་ལ་མ་སོང་ན་ད་བོད་པ་གི་འདི་ན་བཀྲ་ཤིས་རྫོགས་རེད་ཡ། གླང་པོ་ཆེ་རྐྱང་རྐྱང་། ཨོ་ད་དེ་ནི་མ་མཆོད་རྟེན། མཆོད་རྟེན་བྱས། ད་དེ་ནི་མ་སྐུ་འདྲ་ཟངས་ཀྱི་སྐུ་འདྲ་ཡག་པོ། དེ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་སངས་རྒྱས་རྒྱབ་ལ་བཞུགས་དེ་ལ་ཁོ་གི་མཚན་རྟགས་རྒྱབ་རྒྱ་ལས་ཁོང་རེད། ད་དེ་གའི་དུས་ཡག་པོ་དེ་ནི་ད་ཡ། དེ་ནི་ཡ་སོང་དུས། བླ་མ་བ་ཡུག་གི་སྐུ་པར་དེ་ན་དཔེ་མ་སྲིད་པའི་ཡག་པོ་ཅིག་འདུག་ཏང་གི་བར་མ་གུང་། ཨོ་ད་དེ་བར་མ་གུང་གི་ཕ་ཡི་ནས་ཁོ་གི་སྤུན་ཀྱག་གི་བྲིས་རྒྱ་ལས་རི་མོ་བྲིས་རྒྱ་ལས་རེད་ཟེར། དེའི་འོག་དེ་ནི་ལ་ཀརྨ་པ་གི་ཨ་ནི་ས་ཡིག་བྲིས་རྒྱ་འཇོག་ད་དེ་འདྲས་ཡིན། འགྲེལ་བཤད་བརྒྱབ་སོང་ད་ཅི་ང་ལ། དེ་ངས་ཁྱེད་རྣམ་པ་ཚོ་ལ་དེ་འདྲས་རང་འགྲེལ་བཤད་རྒྱག་ཐུབ་ལྟ་འོས་དེ། ད་ཡིན་ན་འགྲེལ་བཤད་ཆ་ཚང་གཅིག་པ་གཅིག་པ་ད་རེག་མི་འདུག་དེ་དགོངས་འགལ་མེད་པ་ཞུ། ཨ་རེ་རེད། སྦྱིན་པ་མཐར་ཕྱིན། རྫོགས་ཆེན་ཚང་སྦྱིན་པ་མཐར་ཕྱིན། ད་ང་རུ་བ་གི་ད་ངོ་མ་ཁོ། མོ་ལ་མགོ་ལ་ཆོ་འོ་ལེ། ཁྲ་ཁོ་རེ་འོ་ལེ། ནི་ཡིན་གེ་གི་རྩ་ཡི་བླ་མ་ལ་ངོ་མ་ཁོ་མི་ཚེ་ཚེ་ལ་ཞབས་སུ་འགྲོ་བདེ་མོ། ངོ་མ་ཁོ་ཅི་པ་ཁོ་རྫུ་འདྲ་ཨ་འདྲ་འདྲ་ཚོ་གོ་རེད་ས། ད་ངས་རྫོགས་བཞུགས་ད་ཆོ་མ་གིན། ཨ་འགྲོ་ཕུ་འགྲོ་ཟེར་ནས་མི་སེམས་འདི་ཨ་ཅེ་ཕུ་སོ་འོག་ལ་འགྲོ་ཟེར་ས་གི་ད་མི་སེམས་འདི་འདི་ར། ད་དེ་ཡག་ད་ལེ་ཨ་མ་རྒན་གོག་ཨ་མི་རི་ཀ་ད་རྒྱལ་ས་འཇོག་དགོས་ར། ཨ་མི་རི་ཀ་རྒྱལ་ཁབ་ཚོ་ཡག་སོང་དུས་རྒན་གོག་ལོ་ཆེན་པོ་དེ་ག་ཡར་འགྲོ་མར་འགྲོ་ཟེར་གྱི་ཡག་པོ་འདུག་བ། དཔེ་མ་སྲིད་བདེ་བ། ད་དེ་རིང་སེ་ཤར་ལོ་ངས་མར་འགྲོ་ཆོག་ར་མིན་མ། རེད། ཨེ་ནས་བ་འགྲོ་ནས་རེད་ར་ཁོ་ག་ལེ་ག་ལེ་ཕུ་འགྲོ་རོ་རེད། དེ་ནི་ཡར་འགྲོ་ར་ཁོ། དེ་ཡང་བ་འགྲོ་ནས་ག་ལེ་ག་ལེ་འགྲོ། ད་དེ་ཡག་པོ་ད་ལེ། ཨོ་ད་དེ་ཐབ་ཚང་། What are you guys doing? What? Yeah? ཨོ་ལགས་སོ། ད་དེ་ང་ཚོ་པར་ཊི་འཛོམས་ཞབས་བྲོ་ཞབས་བྲོ་འདྲ་ཅིག་ཡིན། ད་ཁོ་ཚོ་ཕར་ནང་ལ་ལོག་འགྲོ་ལོག་འགྲོ་འདྲ་བྱེད་བསྡད་འདུག་བ། ཨ་ནི་རྣམ་པ་ཚོ་ཚང་མ་ལ་ད་རིང་གི་4th of July དང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ང་ཚོ་དགའ་བོ་གཉིས་པོ་སྤུན་ཀྱག་ཨ་ནི་ཨ་མ་གི་ད་ལུང་པ་རེད་བ། ནང་ཆེན་གཅིག་པ་མཉམ་དུ་ལ་འཛོམས་ནས་པར་ཊི་བཏང་ཕྱོགས་ཀྱི་བི་ཌི་ཡོ་དང་ཁང་པ་ཊུར་དང་དེ་ཚོ་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་ད་ག་རང་ག་ལ་མཚམས་བཞག་གི་ཡིན། ཨ་ནི་མུ་མཐུད་ནས་ད་སང་ཉིན་གནངས་ཉིན་བི་ཌི་ཡོ་མང་པོ་བླུག་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ཚོ་གཟིགས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་བཱའི་བཱའི་ཞུ་ཡ་ཡིན།